ད་འདི་ནང་ལ་ཁོ་ར་ཆོ་ག་ནང་བཞིན་ཞིག་བསྟན་བཞག་པ་ཡིན་ན་འགྲིག་གི་འདུག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཡི་ཆེད་དུ་བཅོམ་ལྡན་འདས་སྨན་པའི་རྒྱལ་པོའི་ཞལ་ལག་ཟབ་མོ་མནན་པར་བགྱིའོ་སྙམ་པའི་བྱང་ཆུབ་ཀྱི་སེམས་ལེགས་པར་གསལ་བཏབ་ཅིང་སྒོ་གསུམ་བསྒྲིམས་ཏེ། ལུས་ངག་ཡིད་གསུམ་གཟབ་གཟབ་བྱས་ནས་བསྒྲིམས་ནས་ཉན་དགོས་འདུག་ཟེར། བག་ཡོད་པའི་སྤྱོད་ལམ་ལ་གནས་པའི་སྒོ་ནས་གསན་པར་འཚལ་ཟེར། ད་དེ་ཡང་སྤྱིར་སངས་རྒྱས་རྣམས་ཀྱི་སྤངས་རྟོགས་ལ་མཐོ་དམན་དང་ཁྱད་ཆོས་སོགས་མེད་ན་ཡང་ཟེར། སངས་རྒྱས་གང་ག་གི་སྤངས་རྟོགས་མཐོ་དམན་ཡོད་མ་རེད། གཟུགས་པོ་ལ་ཁྱད་ཆོས་ཡོད་རེད་མ་གཏོགས་སྤངས་རྟོགས་ལ་མཐོ་དམན་རྩ་བ་ཉིད་ནས་ཡོད་མ་རེད། ཧ་གོ་ད་རེད་བ། སངས་རྒྱས་ཐམས་ཅད་ཚོགས་དང་ནི་ཆོས་ཀྱིས་འགྲོ་བའི་དོན་བྱེད་པ་མཉམ་པ་ཉིད་དེ་ཟེར། དེ་མཉམ་པ་རེད། རིགས་དང་སྐུ་མང་ཚད་ཀྱིས་མིན་ཟེར་ནས་རིགས་མཐོ་དམན་ཡོད། ཁ་ཤས་བྲམ་ཟེའི་རིགས་ཡོད་རེད། ཁ་ཤས་རྒྱལ་རིགས་ཡོད་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཡིན་ན་རྒྱལ་རིགས་རེད། རྗེ་བཙུན་བྱམས་པ་མགོན་པོ་མ་འོངས་པ་ན་ཕེབས་ཀྱི་རེད། བྲམ་ཟེའི་རིགས་ལ་ཕེབས་ཀྱི་ཡོད་རེད། ག་རེ་རེད་འདུག་ཟེར་ན་འཛམ་བུ་གླིང་ལ་རིགས་ག་རེ་རྩ་ཆེན་པོ་བྱེད་ཀྱི་ཡིན་ན་སངས་རྒྱས་འཛམ་བུ་གླིང་ལ་ཕེབས་ཀྱི་རེད། དེའི་རིགས་ལ་ཕེབས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་རེད། རྒྱལ་རིགས་དེ་རྩ་ཆེན་པོ་བྱེད་ཀྱི་ཡོད་ཙང་རྒྱལ་པོའི་རིགས་ལ་ཕེབས་རེད། མ་འོངས་པ་ན་སངས་རྒྱས་བྱམས་པ་འཛམ་བུ་གླིང་ལ་ཕེབས་ཀྱི་རེད་ལ་ཕེབས་པའི་སྐབས་སུ་ལ་བྲམ་ཟེའི་རིགས་དེ་རྩ་ཆེན་པོ་བརྩི་གི་ཡོད་རེད་ཟེར། དེ་ཡིན་ཙང་བྲམ་ཟེའི་རིགས་ལ་ཕེབས་ཀྱི་རེད། རིགས་ལ་མཐོ་དམན་འདུག་ག་རིགས་དང་སྐུ་མང་ཚད་ཀྱིས་མིན། སྐུ་ཆེ་ཆུང་ཡོད་རེད། སྐུ་ཆེ་ཆུང་ཡོད་རེད། འོ་དེ་ཟེར་ན་མ་གཏོགས་སྤངས་རྟོགས་ཉམས་མཐོ་དམན་དང་ཁྱད་ཆོས་སོགས་མེད་ན་ཡང་ཐབས་མཁས་པ་དང་སྨོན་ལམ་གྱི་དབང་གིས་བཅོམ་ལྡན་འདས་སྨན་གྱི་བླ་མི་ལ་ཡི་གེ་གི་རྒྱལ་པོ་ཞེས་བྱ་བ་འདི། སྙིགས་མའི་དུས་ངན་འདིར་འགྲོ་བའི་རྒྱུད་ལ་ཐུགས་རྗེ་དང་ཕྲིན་ལས་ཀྱི་འཇུག་པ། རྒྱལ་བ་གཞན་ལས་ཆེས་ཆེར་སྟོབས་ཆེ་ཞིང་མྱུར་བ་ཡིན་ཏེ་ཟེར། སྔ་ཕྱི་ཐ་མ་ལ་དམ་པའི་ཆོས་དང་བཅས་པ་བྱུང་བ་ན་སེམས་ཅན་ལས་ཀྱི་སྒྲིབ་པ་སྣ་ཚོགས་ཀྱིས་བསྒྲིབས་པ། མྱ་ངན་དང་སྡུག་བསྔལ་སྣ་ཚོགས་ཀྱིས་གཙེས་པ་ཕོངས་པ་ཆེ་བའི་སྐབས་སུ་བཅོམ་ལྡན་འདས་འདི་ཉིད་ཀྱི་མཚན་བརྗོད་ཕྱག་མཆོད་གཟུངས་སྔགས་བཟླས་པ་ལ་སོགས་པའི་སྒོ་ནས་སྐྱབས་སུ་བསྟེན་པ་ཐམས་ཅད་བླ་ན་མེད་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པ་དང་ལས་ཀྱི་སྒྲིབ་པ་ཡོངས་སུ་བྱང་བ་དང་དེར། དེའི་སྡིག་ཆེན་ལ་སོགས་པས་མི་བརྫི་བ་ལ་སོགས་པ། ད་བྱེ་བྲག་ཏུ་འདི་ལ་ག་རེ་ཡོད་རེད་འདུག་ཞེ་ན། བཅོམ་ལྡན་འདས་སྨན་པའི་རྒྱལ་པོ་གི་བསྟན་བཞག་དེ་ལ། སེར་སྣ་དང་ང་རྒྱལ་དང་ཕྲག་དོག་དང་ཕྲ་མ་དང་། ཨ་ནི་ལས་ངན་པ་ལ་སོགས་པ་དེ་ཚོ་གང་ག་དག་འགྲོ་གི་ཡོད་རེད། ད་ང་རང་ཚོ་དངོས་གནས་དྲང་གནས་ཟེར་ན་སེར་སྣ། སེར་སྣ་རྐྱང་རྐྱང་བྱས་ནས་ཁོ་འདོན་གི་ཡོད་ན་ཡང་རྩེ་ནས་སེར་སྣ་བྱས་ཆོག་འགྲོ་གི་འདུག་ག་སེར་སྣ་དེ་རང་ཤུགས་ལ་ང་རང་ཚོ་ལ་ཡོད་རེད་ཁོ། དངོས་གནས་ཡོད་རེད། དཔེ་ཆ་གང་ཡིན་ན་ཡང་གསར་པ་དེ་གསར་པ་དང་རྙིང་པ་གཉིས་རིན་ཐང་ཆེ་ཆུང་འདྲ་འདྲ་རེད་དེ། ཨ་ལས་རྙིང་པ་དེ་ཕར་སྤྲད་གི་ངེས་ན་ཟེར་རེ་ཡོང་གི་འདུག་བ། གསར་པ་དེ་ཉར་གི་ངེས་ན་ང་ཡིན་ན་དེ་རེ་ཡོང་གི་འདུག་རྒྱ་གར་ལ། དངོས་གནས་ཡིན་ད། རིན་ཐང་ཆེ་ཆུང་གཅིག་པ་རེད། སྒོར་མོ་100ཡིན་ན་100གི་རིན་ཐང་ཡོད་རེད། གཅིག་པ་གཅིག་རྐྱང་རེད་དེ། དེ་སེར་སྣ་གི་རེད་འདུག་བ། ག་ལེ་བསམ་བློ་གཏོང་འདུག་རེད་བ། རིན་ཐང་ཆེ་ཆུང་ཡོད། རིན་ཐང་ཆེ་ཆུང་ཡོད་ན་དེ་གསར་པ་དེ་ཉར་ན་འགྲིག་གི་རེད་དེ། ཆེ་ཆུང་གཅིག་པ་རེད་བ། དང་པོ་སྐྱོ་བོ་དེ་ཚོ་ལ་དཔེ་ཆ་ཅོ་རི་ཅོ་ཚེ་དེ་སྤྲད། གཞན་མ་ཅི་ཆེ་བོ་ལ་གསར་པ་དེ་སྤྲད་ཡག་ཁེ་ཡོང་གི་འདུག་གས། མི་ནི་ཁེ་ཡོང་གི་འདུག་དེ་ང་རང་ཚོ་སེར་སྣའི་དབང་གིས་ཕར་ཉར་བསྡད་རེད་བ་མ་གཏོགས་གཞན་བྱེད་ཡ་མི་འདུག་ག་ཨོ་དེ་ནི་ཡིན་ཙང་ནས་ག་ལེ་བྱས་ནས་བསམ་བློ་གཏོང་གི་འདུག་སོ་སོ་གི་ལས་ཀ་དེ་ཚོ་ནོར་འཁྲུལ་ཡོང་ཡ་དེ་ཧ་གོ་གི་འདུག་ག་སོ་སོ་གི་ལས་ཀ་དེ་ཚོ་ནོར་འཁྲུལ་ཡོང་གི་ཡོད་ཡ་དེ་ཧ་གོ་གི་འདུག་ག་དངོས་གནས་མཚམས་མཚམས་ནས་བྱས་ཡོང་གི་འདུག་ད། དང་པོ་དང་པོ་དཔལ་མགོན་ལགས་དེ་ནས་དཔེ་ཆ་བསྡུས་རིགས་དེ་ཚོ་དེ་ཚོ་ཕར་སྤྲད། དེ་ཚོ་གསར་པ་དེ་ཕར་ཉར། ད་དུང་དེ་མི་རྒྱུ་ཆེ་བོ་དེ་ཚོ་ལ་གསར་པ་དེ་ཕར་སྤྲད། ད་ངས་ནི་སྐྱོ་བོ་དེ་ལ་གསར་པ་དེ་སྤྲད་ཡོང་ཁོ་རང་ལ་དཔེ་ཆ་ལ་རིན་ཐང་ཆེ་ཆུང་མེད་ན་ཡང་དཔེ་དགའ་འགྲོ་གི་འདུག་ག་གསར་པ་སྤྲད་གི་འདུག་ཨ་དེ་ང་རང་ཚོ་སེར་སྣའི་དབང་གིས་རེད་བ། སེར་སྣ་གི་རེད་བ་དེ། ད་དུང་ཡང་ན་ཉག་གཅིག་རེད། དེ་ནི་ད་དེ་ཉི་མ་གཅིག་གཉིས་ཙམ་སྔ་ཕྱི་ཡོད་རེད་མ་གཏོགས་ཕར་སྤྲད་གི་རང་དཔེ་ཆ་ང་ཚོ་ཟ་ཡ་ན་ཡོད་མ་རེད། ཉོ་ཆ་རྒྱག་དགོས་རེད་བ། འོ་སེར་སྣ་དང་ང་རྒྱལ་ཟེར་མཁན་དེ། ཧ་ལས་པའི་ཆེས་ཁྱད་པར་དུ་དེ་འདྲ་ཚོ་ལ་ང་རྒྱལ་དེ། ཆོས་བྱེད་པའི་གེགས་ཀྱི་གཙོ་བོ་གཅིག་རེད། ང་ཡིན་ཟེར་དེ་དེར་སུ་གཅིག་ལ་གུས་འདུད་བྱེད་གི་ཡོད་མ་རེད་བ། སུ་གཅིག་ལ་གུས་འདུད་བྱེད་གི་ཡོད་མ་རེད། འོ་དེ་ང་རྒྱལ་དང་ཕྲག་དོག་ཟེར་ནས་ང་རྒྱལ་དང་ཕྲག་དོག་གཉིས་ཆོས་བྱེད་པ་ལ་གེགས་བྱེད་ཀྱི་གཙོ་བོ་དེ་རེད། ཕྲག་དོག་ཟེར་དེ་ལ་ཁོ་རང་ཕྲག་དོག་ཟེར་ནས་ཁྱེར་ནས་ཁོ་ལས་དང་ང་ཡིན་སོ་སོ་དེ་འདྲ་ཡོད་རེད་བ། འོ་དེ་ཟེར། ཨ་ནི་ཕྲ་མ་ཟེར། ཕྲ་མ་ཟེར་མཁན་དེ་མི་གཉིས་མཐུན་པོ་ཡོད་ནས་དེའི་བར་དུ་སྐད་ཆ་འདྲ་མི་འདྲ་བཤད་ནས་མི་མཐུན་པ་བཟོ་ཡ་སོང་རེད་བ། འོ་ད་ལྟ་ཚོ་སྡིག་པ་ཆེ་ཤོས་རེད། ཕྲ་མ་ཟེར། མི་མཐུན་པོ་གཉིས་ཡོད་ན་སྐད་ཆ་ག་ཞིག་མ་ཞིག་བཤད་ནས་ཕ་ནས་ཅིག་བཤད། འོ་ཚུར་ཕྱོགས་དེ་ལ་ཅིག་བཤད། ཁོ་གཉིས་ཕར་བྱས་སོང་ན། འོ་དེ་ལ་ཕྲ་མ་ཟེར། ང་རང་ཚོ་ད་ནས་བོད་ལ་ཡིན་ན་ཤིང་སྟ་རེ་གིས་བསད་གི་འདུག་ག་ཤིང་སྟ་རེ་གིས་བསད་ཚར་ནས་མར་བལྟས་ཚེ་ག་ཚད་དེ་བར་དུ་ཤིང་གཅིག་བརྡར་གི་འདུག་ག་དེ་ལ་ཕྲ་མ་ཟེར་གི་འདུག་ག་རེ་ཁོ་གཉིས་ཕར་མ་འགྲིག་པས་རེད་བ། སྟ་རེ་གིས་བལྟས་ཚེ་བསད་ཚར་རེད་བ། ད་ཁོ་གཉིས་ཕར་མ་འགྲིག་པའི་ཆེད་དུ་ལ་དེ་བར་དུ་ཤིང་གཅིག་རྩ་གཏོང་གི་འདུག་ག་འོ་དེ་ལ་ཕྲ་མ་ཟེར་གི་འདུག་འོ་ཕྲ་མ། ལས་སྦྱོར་ངན་པ་ཤེས་པ་དང་རྣམ་སྨིན་ཆེས་མྱོང་བ་རྣམས། ངའི་ཚེ་ལས། སྨན་བླའི་ཚེ་ཐིགས་པ་བྱས་ནས་སྡུག་བསྔལ་ལས་ཐར་ཏེ་བདེ་བ་ཕུན་སུམ་ཚོགས་པར་གྱུར་པ་ད་ལོ་རྒྱུས་ནང་ཡོད་རེད་གསུང་གི་ཡོད་རེད། སོ་སོ་སྡིག་པ་ཆེན་པོ་ཞེ་པོ་ཡིན་ན་ཡང་ཨ་ནི་བཅོམ་ལྡན་འདས་སྨན་པའི་རྒྱལ་པོ་ལ་ཡིད་ཆེས་ཀྱི་དད་པ་ཤུགས་དྲག་པོ་བྱས་ནས་ལ་དེ་ནི་ཕྱག་འཚལ་བ་དང་གཟུངས་སྔགས་བགྲང་བ་ལ་སོགས་པ་དེ་ནི་ཨ་ནི་ངན་འགྲོའི་སྡུག་བསྔལ་ལས་ཐར་བའི་ལོ་རྒྱུས་མང་པོ་ཡོད་རེད་གསུང་གི་ཡོད་རེད། འོ་དེ་རེད། ད་སྤྱིར་བསྟན་པ་ཉམས་དམའ་བ་སོང་ན་གདུལ་བྱ་ལ་བལྟས་ཏེ་གསུང་རབ་ཆེད་དུ་ལུས་ངག་གི་མཐུ་ཆུང་དུ་འགྲོ་བ་གསུངས་པ་ཡིན་ན་ཡང་ཟེར། ད་ངས་ཞུ་ཡ་དེ་རེད། ང་རང་ཚོ་གདུལ་བྱ་དེ་བསོད་ནམས་དམན་ཚར་རེད་ལ། ལུས་ངག་འགྲོ་བ་དང་ཕྱག་ཆེན་ལ་སོགས་པ་དེ་ནས་ནུས་པ་དེ་ཚོ་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད་ཟེར། ཡིན་ན་ཡང་བཅོམ་ལྡན་འདས་སྨན་པའི་རྒྱལ་པོ་གི་མཚན་ཉིད་དེ་ནུས་པ་དེ་ཡར་ཆེ་རུ་ཆེ་རུ་འགྲོ་བ་མ་ཆུང་རུ་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར། དེ་ཟེར་གི་འདུག་བ། འོ་ད་དེ་ནི་མི་འདི་ལྟ་རེད། ད་དེ་རྗེས་པ་དེ་ང་རེ་ད་ན་འདི་རེད། རྒྱལ་བ་ལྔ་པ་ཆེན་པོ་གི་དེ་ནི་དཔག་བསམ་པའི་ཟུར་ཆེན་དཔལ་འབྱོར་ལྷུན་གྲུབ་ཟེར་མཁན་ཞིག་ཡོད་ད་རེད། ཟུར་ཆེན་དཔལ་འབྱོར་འཕྲིན་ལས་རབ་རྒྱས་ཟེར་མཁན་དེ་དེ་ལས་མར་གཅིག་གསལ་ཡོད་ད་རེད། དེ་རིང་པོ་རེད། དེ་རིང་པོ་རེད། ད་འཇམ་དབྱངས་ཉིད་ཀྱི་དག་པའི་གཟིགས་ངོར་སྨན་པའི་རྒྱལ་པོ་ཉིད་ཀྱི་ཞལ་དངོས་སུ་དུ་བསྟན་ནས་གནང་བའི་ཉེར་བརྒྱད་གཉིས་ཆུ་བོ་གཅིག་ཏུ་འདྲེས་པའི་ཆུ་བོ་གཅིག་འདྲེས་ཟེར། རིགས་བརྒྱད་དང་ཉེར་བརྒྱད་གཉིས་ཀ་འདྲེས་པ་དེ་ཚོ་དཀོན་པོ་རེད། རིགས་བརྒྱད་དང་མང་པོ་ཡོད་རེད་མ་གཏོགས་ཉེར་བརྒྱད་དེ་ཚོ་དཀོན་པོ་རེད། དེ་ལྟར་ཆུ་བོ་གཉིས་འདྲེས་ཟེར། འོ། ཆུ་བོ་གཅིག་འདྲེས་སུ་གྱུར་པ་བཅོམ་ལྡན་འདས་སྨན་པའི་རྒྱལ་པོའི་སྤྲུལ་སྐུའི་རྗེས་གནང་ཁྱད་པར་ཅན་འདི་ཉིད་འཕོ་བར་བྱེད་པ་ལ་ད་ཆེ་བའི་བཀའ་ཡིན་པས། ད་བྱིན་རླབས་ཟབ་མོ་ཞུ་བའི་ཡུལ་དུ་བླ་མ་ལ། ད་ཁྱོད་རང་ཚོ་དེ་ཚོ་ག་རུ་བླ་མ་ལ་དད་པ་ཤུགས་དྲག་པོ་བྱེད་པའི་བྱས་ནས་ལ་ཨ་ནི་ད་གསོལ་བ་བཏབ་ག་རེ། ད་བཅོམ་ལྡན་འདས་སྨན་པའི་རྒྱལ་པོའི་རྗེས་གནང་གནང་རོགས་བྱེད་ཟེར་ནས་གསོལ་བ་བཏབ་ག་རེ། གསོལ་བ་འདེབས་པའི་ཚིག་དེ་འདི་རེད། ད་ལྟ་དེ་སྐུ་ཆེན་ཡེ་ཤེས་ཕུང་པོ་ཅན་ཟེར་ཏེ་བླ་མའི་ལ་མིང་རེད། སྐུ་ཆེན་ཡེ་ཤེས་ཟེར་གོ། སྲིད་པའི་འཁོར་ལོ་རྣམ་སྦྱོང་བ་ཟེར། ཁོ་སྲིད་པ་འཁོར་བ་རེད། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྦྱོང་བར་མཛད་པ་ཟེར། དེ་རིང་བཤད་པའི་རིན་ཆེན་གཏེར། དེ་རིང་བཤད་ཡག་གི་རིན་པོ་ཆེ་གཏེར་དེ་གཙོ་བོས་བདག་ལ་བཀའ་དྲིན་སྩོལ་ཟེར་ནས། ད་དོན་དག་ན་བཅོམ་ལྡན་འདས་སྨན་པའི་རྒྱལ་པོའི་གི་རྗེས་གནང་དེ་གནང་རོགས་བྱེད་ཟེར་ནས་ད་ཞུ་བ་འཚལ་གི་ཡོད་རེད། དེ་ཁྱོད་རང་ཚོས་རྗེས་ཟློས་བྱེད་དགོས་རེད་ད། སྐུ་ཆེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། གཙོ་བོས་བདག་ལ་བཀའ་དྲིན་སྩོལ། སྐུ་ཆེན་ཡེ་ཤེས་ཕུང་པོ་ཅན། སྐུ་ཆེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། གཙོ་བོས་བདག་ལ་བཀའ་དྲིན་སྩོལ། སྐུ་ཆེན་ཡེ་ཤེས་ཕུང་པོ་ཅན། སྐུ་ཆེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། གཙོ་བོས་བདག་ལ་བཀའ་དྲིན་སྩོལ། བླ་མའི་གི་ཅུང་མི་མང་ཡི་སྒོ་ནས་ཞལ་གྱིས་བཞེས་སོ་སོ་སོ་དམིགས་པ་བྱེད་ག་རེ། ཁྱོད་རང་ཚོ་བླ་མའི་གི་ཡག་ཡག་དང་མེད་མེད་ཁ་ཁ་ཡི་མ་ལས་ནས་ཡག་པོ་ཞིག་ཞལ་གྱིས་བཞེས་སོ་སོ་སོ་དམིགས་པ་བྱེད་དགོས་རེད། ད་ལྟ་དེ་རྟེན་འབྲེལ་གྱི་གནད་ཆེ་བ་ཅིག་རེད། ད་ད་ལྟ་དེ་རེད། ད་ང་རང་ཚོ་གི་ཨ་ནི་གསང་སྔགས་ཀྱི་ཆོས་ཡིན། ད་བྱང་ཆུབ་སེམས་དཔའི་སྡོམ་པ་བླང་དགོས་ཀྱི་ཡོད་རེད་བ། ཁ་སང་ཟེར་བ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་བླང་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་བླང་གི་རེད། བྱང་ཆུབ་སེམས་དཔའི་སྡོམ་པ་བླང་པའི་གི་ཡུལ་དེ་ལ་ག་རེ་དགོས་རེད་ཟེར་རྒྱུ་ན། བླ་མ་ཡང་ཐ་མལ་པ་འདི་ལྟ་བུ་མ་ཡིན་པ་བཅོམ་ལྡན་འདས་སྨན་པའི་རྒྱལ་པོ་སྐུ་དངོས་ཡིན་སོ་སོ་བྱས། ད་འདུ་ཤེས་ཀྱི་ཚད་པ་རེ་ཡིན་ན་བུམ་པ་གི་སྐོར་ལས་བཏུང་ཡ། འོ་དེ་ཡང་བཅོམ་ལྡན་འདས་སྨན་པའི་རྒྱལ་པོ་སྐུ་དངོས་ཡིན་སོ་སོ་གི་དམིགས་པ་བྱས། ཨ་ནི་ང་རང་ཚོ་གནས་ཁང་འདི་ཡང་ཐ་མལ་པ་འདི་ལྟ་བུ་མ་ཡིན་པ་བཅོམ་ལྡན་འདས་སྨན་པའི་རྒྱལ་པོའི་ཡེ་ཤེས་ཀྱི་རང་སྣང་དུ་གྲུབ་པའི་གཞལ་ཡས་ཁང་དངོས་ཡིན་སོ་སོ་གི་དམིགས་པ་བྱས། ད་འདི་གི་སྟེང་གི་ནམ་མཁའ་ལ་ཨ་ནི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པ་ནམ་མཁའ་ལ་སྤྲིན་འཁྲིགས་པ་ནང་བཞིན་བདག་བདག་ཅིག་བཞུགས་ཡོད་སོ་སོ་གི་དམིགས་པ་བྱས་ཨ། དེ་དམིགས་པ་བྱས་ག་བཞུགས་ཡོད་སོ་སོ་ཟེར། ད་དེའི་མདུན་དེ་ལ་དེ་ནས་ང་རང་ཚོ་སྐྱབས་སུ་འགྲོ་བ་དང་སྡིག་པ་བཤགས་པ་དང་དགེ་བ་ལ་རྗེས་སུ་ཡི་རང་བ་སོགས་སྔོན་དུ་གཏོང་བའི་སྒོ་ནས་ད་གིན་དེ་ལ་དེ་ཡོད། ཧ་གོ་དང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་སྡིག་པ་བཤགས་པ་དང་དགེ་བ་ལ་རྗེས་སུ་ཡི་རང་བ་སོགས་སྔོན་དུ་གཏོང་བའི་སྒོ་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་དགོས་ཀྱི་ཡོད་རེད། དེ་ཡིན་ཙང་སྡོམ་པ་ལེན་པའི་ཡུལ་དེ་ལ་ཡུལ་ཁྱད་པར་ཅན་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་བདག་བདག་ཡོད་ས་གི་སྡོམ་པ་ལེན་གི་ཡིན་ན་ཨ་ནི་སྡོམ་པ་དེ་བརྟན་པོ་ཆགས་ཀྱི་རེད་ཟེར་ཁ་སང་ཞུས་པ་ཡིན་པ། སྡོམ་པ་ཟེར་མཁན་དེ་ཁས་ལེན་ཡིན་པ། ང་རང་ཚོ་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་ཟེར་ན་ད་དགེ་བ་ལ་བསླབ་གི་ཡིན་ཟེར་ནས་ཁས་ལེན་དམ་བཅའ་བྱེད་ཀྱི་ཡོད་རེད། ཁས་ལེན་དམ་བཅའ་བྱས་ཚར་ད་དགེ་བ་ལ་བསླབ་དགོས་རེད་མ་གཏོགས་དེ་ནི་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་མགོ་སྐོར་རྒྱག་རེད་པ། མགོ་སྐོར་རྒྱག་རེད་པ་དེ། འདི་ང་རང་ཚོ་མི་གཅིག་ཕལ་པ་ཅིག་མགོ་སྐོར་བྱེད་ཀྱི་ཡིན་ན་སྡིག་པ་རེད་ཟེར་གྱི་ཡོད་རེད་པ། ཨ་ནི་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་གང་ག་མགོ་སྐོར་རྒྱག་གི་ནི་སྡིག་པ་དཔེ་མི་སྲིད་པ་ཆེན་པོ་རེད་པ། དགེ་བ་ཐོབ་རྒྱུ་མེད་པའི་བར་དུ་སྡིག་པ་ཐོབ་ཡོང་དང་གཟབ་གཟབ་བྱེད་མ་ཐུབ། ང་རང་ཚོ་གང་ག་དགེ་བ་ཅིག་བྱེད་ས་ཡོང་བ་རེད། དགེ་བ་བྱེད་ས་ཡོང་ས་ལ་སྡིག་པ་ཆེན་པོ་ཞིག་ཐོབ་སོང་ན་ཨ་ནི་བློ་ཕམ་རེད་པ་དེ། དེ་དམིགས་པ་བྱེད་ཡ་དེ་སེམས་ལ་བསམ་བློ་གཏོང་ཡ་བྱེད་ལས་མ་གཏོགས་ལུས་ངག་གི་དཀའ་ལས་ཁག་གི་དགོས་ཀྱི་མི་འདུག་བ། དེ་འདྲའི་དཀའ་ལས་དགོས་ཀྱི་འདུག་ན་ད་ཡོད། སྐད་ཚ་གི་འདུག་འབོ་བ་གནང་གི་འདུག་ཅི་ཟེར་ལབ་ཆོག་གི་ཡོད་རེད་བ། དེ་མ་རེད་སེམས་ལ་བསམ་བློ་གཏོང་ཡ་ཞིག་རེད། འོ་དེ་ཡིན་ད་ད་འདི་རེད། དཀོན་མཆོག་གསུམ་ལ་བདག་ཕྱག་འཚལ་ཟེར་ཏེ་ད་དཀོན་མཆོག་གསུམ་རེད་བ། ད་ལྟ་འདི་དུ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་རེད་བ། དེ་གསུམ་ལ་སྐྱབས་སུ་འགྲོ་བ། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ནས་ད་འདི་ཚོ་རུ་སོང་ཡང་དགོངས་པ་བཞེས་ག། སྡིག་པ་དང་ང་རང་ཚོ་ལ་ཁོང་དེ་ཡོད་རེད། དེ་ནང་ནས་སྡིག་པ་ཆེ་བ་ག་འདྲ་ཡིན་ན་དེ་ཟས་ལ་བསོད་ནམས་གཏོང་ནས་ལ་དེ་ལ་སོགས་པའི་སྡིག་པ་དེ་ཚོ་གང་ག་ལོ་ལོ་ངས་བཤགས་ཀྱི་བྱེད་ཀྱི་ཡིན་ཟེར། དུས་ཁོང་དུ་སོང་བ་ལྟ་བུའི་འགྱོད་པ་ཟེར། དུས་ཁོང་དུ་སོང་བ་ལྟ་བུའི་འགྱོད་པ་ཟེར་ཏེ་སྡིག་པ་བྱེད་ཡ་དེ་ལ། སྡིག་པ་བྱེད་ད་རེ་འགྲོ་ས་དམྱལ་བ་མ་གཏོགས་མེད་པ། སྡིག་པ་བྱེད་མཁན་དེ་ཡར་འགྲོ་ཡ་ཡོད་རེད་པས། ཡོད་མ་རེད་པ། ཨོ་དེ་ལ་བློ་འགྱོད་པ་ཡོང་གི་རེད་པ། དཔེ་བསགས་སོང་ད་ང་མར་འགྲོ་ཡ་གི་ལས་བསགས་སོང་སོང་ཟེར། ཨོ་དེ་ལ་ཡང་ད་ལྟ་དེ་ཞུ་གི་འདུག་ག། དུས་ཁོང་དུ་སོང་བ་ལྟ་བུའི་འགྱོད་པ་ཟེར་ནས་མི་གསོད་ཀྱི་དུས་ཟ་ཡོད་པ་འདྲ་འདྲ་ཡིན་པ་ལ། མི་གསོད་མི་གཅིག་གི་རེད་པ། དུས་ཟ་ཡོད་པ་འདྲ་འདྲ་ཡིན་པ་ལ་མི་གཅིག་དེ་ཤི་ཚར་བ་བྱེད། རེད་པ། མི་གཅིག་དེ་ཕ་ནས་ན་གི་ཡོད་པ་བྱེད། ད་གཅིག་དེ་ཐོང་ཐོང་རེ་ཡོད་ན་ཐོང་ཐོང་ཡིན་གི་དེ་བློ་བདེ་པོ་རྩ་བ་ཉིད་ནས་ཡོད་མ་རེད་པ། འགྱོད་པ་ག་ཚད་ཡོད། ཨ་ཁ་དཔེ་བསགས་སོང་ད་ང་ཤི་ཡག་འདུག་མི་འདུག་ལྟ་གི་རེད་ན་ད་ཕྱིན་ཆད་ལ་ང་ད་རེས་སྐྱིད་པོ་ཡག་ཐག་རོགས་བྱེད་ན་ད་ཕྱིན་ཆད་ངས་དེ་འདྲའི་རྩ་བ་ཉིད་ནས་བྱེད་གི་མེད་ཚོ་ཚོ་འགྱོད་པ་དེ་ཤུགས་ཆེ་པོ་ཞིག་ཡོང་གི་ཡོད། ཨོ་དེ་འདྲའི་བསམ་བློ་གཏོང་དགོས་པ་རེད། དུས་ཁོང་དུ་སོང་བ་ལྟ་བུའི་འགྱོད་པ་ཟེར། ཁོ་ཡོང་གི་ཡག་རྒྱུ་མཚན་ག་རེ་རེད། ཁོ་རང་ཚོ་དུས་ཟ་བ་འདྲ་འདྲ་རེད་པ། གཅིག་ཤི་ཚར་སོང་ང་། གཅིག་ད་ཤི་གྲབས་བྱེད་གི་འདུག་པ། ད་ང་ཤི་ནས་མ་གཏོགས་ཁོ་ཡང་ཤི་ཡག་རེད་པ། ད་ཁོ་ལ་འགྱོད་པ་ཤུགས་དྲག་པོ་ད་རེས་སྐྱིད་པོ་འདི་ཡག་ཐག་པ་ཞིག་བྱས་ནས་དེ་ཕྱིན་ཆད་བྱེད་གི་མེད་ཚོ་དང་སྡོམ་སེམས་དཔེ་མི་སྲིད་པ་ཞིག་ཡོང་གི་རེད། འོ་དེ་འདྲ་ཅིག་ག་རེ་སྔན་ཆད་ལ་འགྱོད་སེམས་དང་ཕྱིན་ཆད་ལ་སྡོམ་སེམས་ཤུགས་ཆེན་པོ་ཞིག་དགོས་ཀྱི་ཡོད། འོ་དེ་རེད། ཨ་ནི་འགྲོ་བའི་དགེ་ལ་རྗེས་ཡི་རང་ཟེར་རེད། དགེ་བ་ལ་རྗེས་སུ་ཡི་རང་བྱེད་དགོས་ཀྱི་ཡོད། ཧ་གོ་ཚར་རེད་པ། དགེ་བ་ལ་རྗེས་སུ་ཡི་རང་བྱེད་དགོས། རྗེས་སུ་ཡི་རང་ཟེར་ཕ་རོལ་པོའི་དགེ་བ་བྱེད་པའི་འདྲ་ཡག་པོ་རེད་ཨ་ཟེར། རེད་པ། འབད་པ་ཆུང་ངུས་རླབས་ཆེན་ཚོགས་འདི་ལ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས་ཟེར། འབད་པ་ཆུང་ངུ་ཟེར་དཀའ་ལས་ཆེན་ཆེན་པོ་ཡོད་མ་རེད། སེམས་ཀྱི་བསམ་བློ་གཏོང་ཡ་ཟེར། ཕ་རོལ་པོ་དེ་ཅི་ཅི་བྱེད་ཀྱི་ཡོད་ནས་དེ་ལ་ཕྲག་དོག་དང་ང་རྒྱལ་མ་ཟ་བ་བྱེད་ཡག་པོ་རེད་ཨ་སོ་སོ་ཟེར། རེད་པ། ནུ་ཅི་ང་རང་ཚོ་ད་རྩེད་མོ་གི་ཞིག་ཡིན་ན་འདྲ་དེ་རིང་དེ་རིང་དེ་རིང་ཁྱོད་ཕྱིན་ན་བྱེད་དེ་རིང་ག་རེ་རེད། ཁོ་ས་ཉག་ན་མིན་འགྲོ་ཅི་བྱེད་ཀྱི་འདུག་ག་ཟེར་དེ་དེ་དེ་ལ་ཡག་གི་ལུགས་སྲོལ་འདུག་ག། དེ་ལ་དེ་རིང་ག་རེ་ཡིན་ན་ཁོ་རང་སེམས་ཡག་པོ་ཞིག་སྐྱེ་ཡག་རེད་པ། ན་ཆ་ཅན་དུ་མེད་ན་ཡང་ཉི་མ་གཅིག་ལ་སེམས་ཡག་པོ་ཞིག་སྐྱེ་ཆོག་གི་རེད་པ་དེ། ག་དུས་ཡིན་ན་སེམས་སྡུག་པོ་ཆུང་ཆུང་བསྡད་གི་མ་རེད་པ་དེ། ཁོ་མི་ཡིན་ཚེ་བསམ་བློ་གཏོང་ཡག་ཡོད་ཡིན་ཚེ་སེམས་ཡག་པོ་བཟོ་དང་ཤེས་གི་རེད་པ། སེམས་ཡག་པོ་ཤེས་གི་རེད་ཆོས་བྱེད་གི་རེད་པ། ཨེ་ཁྱོད་ཁྱོད་ན་ཞིག་བྱེད་ཡ་ཟེར་ཡག་མི་འདུག་པ་དེ་ལ། ཡག་པོ་རེད་ཨ། ཁོ་དེ་རིང་ག་རེ་ཡིན་ན་སེམས་པ་བཟང་པོ་ཡག་པོ་ཞིག་བཤད་བཞག་ནས་ཡག་པོ་རེད་ཨ་ཟེར་རྗེས་སུ་ཡི་རང་བྱེད་གི་ཡིན་ན་དགེ་བ་གང་ག་སོ་སོ་ལ་ཐོབ་གི་ཡོད། སོ་སོ་ལ་ཐོབ་གི་ཡོད། ཕ་རོལ་པོ་དེ་སོ་སོ་ལས་རྟོགས་པ་དམན་པ་བྱས་ནས་ཕ་ལས་ལས་དྲག་ག་ཞིག་བདག་བློ་ཅིག་སོ་སོ་ལ་དགེ་བ་དེ་ཐོབ་གི་ཡོད། ཕ་རོལ་པོ་དེ་སོ་སོ་དང་འདྲ་འདྲ་ཡིན་ན་ཁོ་རང་ལ་དགེ་བ་ག་ནས་ཞིག་ཡོད་ན་དེ་སོ་སོ་ལ་ཡོང་གི་ཡོད། ཕ་རོལ་པོ་དེ་སོ་སོ་ལས་མཐོ་བ་ཡིན་ན་ཕྱེད་ཀ་ཞིག་ཐོབ་ཡོང་གི་ཡོད། འདི་ལ་འགྲོ་སུས་ཀྱང་ནི་གཏོང་མི་དགེ་བ་དགེ་བ་ཐོབ་གི་འདུག་བ། དེ་བྱེད་ཡག་འདུག་བ། དེ་ང་རང་ཚོ་རྩ་བ་ཉིད་ནས་བྱེད་གི་ཡོད་མ་རེད་བ། ཡིན་གཅིག་མིན་གཅིག་དགེ་བ་བྱེད་གི་རེད་ལ་རྒྱུ་ནག་ཆེ་ཆེན་པོ་ཞིག་དགོས་གི་རེད་སོགས་ནས། རེད་བ། དཔལ་འབྱོར་ནང་ཆེན་པོ་ཞིག་དགོས་ནས་ང་ལ་དགེ་བ་བྱེད་ཀྱི་མེད་ཟེར་ནས་བསྡད་བསྡད་གི་འདུག་བ། དགེ་བ་བྱེད་ནས་གཞན་དག་དགའ་མ་རེད་བ། རྗེས་སུ་ཡི་རང་བྱས་ནས་འགྲིག་གི་འདུག་བ། འོ་དེ་ཡི་ད་རྗེས་སུ་ཡི་རང་བྱེད་ཡག་དེ་དངོས་གནས་དྲང་གནས་ཀྱི་ཞེ་དྲག་གི་གལ་ཆེན་པོ་རེད། སྔ་མ་སངས་རྒྱས་བཅོམ་ལྡན་འདས་ཡུལ་མ་ག་དྷ་ལ་སོན་བཞུགས་དེ་རིང་ལ་ཨ་ནི་སྦྱིན་བདག་གཅིག་གིས་ག་དུས་ཡིན་ན་ཡང་མི་རྒྱུ་གསོལ་ཚིགས་དེ་གཏོང་གི་ཡོད། དགྲ་བཅོམ་པ་500་དང་སངས་རྒྱས་བཅོམ་ལྡན་འདས་བཅས་པ་ལ་འཁོར་དང་བཅས་པ་ལ་གསོལ་ཚིགས་གཏོང་གི་ཡོད། ཨ་ནི་གསོལ་ཚིགས་བཏང་ནས་ལ་གསོལ་ཚིགས་གཏོང་ཚར་རེད་ལ་དེ་ནས་སྦྱིན་བདག་ལ་མར་དྲི་གི་རེད། བསྔོ་བ་སུ་ལ་བྱེད། གསོལ་ཚིགས་གཏོང་ཚར་རེད་དེ་དགེ་རྩ་དེ་ཡར་བསྔོ་ག། ངས་ཁ་སང་ང་རང་ཚོ་དགེ་རྩ་ཡར་བསྔོ་ག་རེ་ཞུས་པ་ཡིན་པ། དགེ་བ་ཡར་བསྔོ་ག། བསྔོ་དུས་སངས་རྒྱས་བཅོམ་ལྡན་འདས་མར་སྐད་ཆ་དྲི་གི་རེད། སྦྱིན་བདག་ཁོ་རང་ཚོ་བསྔོ་ཡས་ཡོད་ན་ཁོའི་ནང་བྲིས་བཞག་ཡོད་རེད་བ། སུ་ལ་བསྔོ་ག་རེད་ཟེར་ནས་མར་སྐད་ཆ་དྲི་དུས་ལ་རྒྱལ་པོ་དེ་གིས་དགེ་བ་སུ་སྟོབས་ཆེ་ན་དེ་ལ་བསྔོ་ཤོག་ཟེར་འདུག་བ། མགོ་ནག་དེ་བསྔོ་སྐྱོ་པོ་ཟེར་འདུག་བ། དགེ་བ་གང་ག་དེ་ལ་བསྔོ་བཞག་གི་འདུག་བ། དེ་ནས་རྒྱལ་པོ་དེ་དེ་ནས་ཁྱད་མཚར་སོང་ནས། ཨ་ནི་ཤ་དེ་ཚོ་སྐམ་པོ་རེད། ཨ་ནི་བློན་པོ་དེ་ཚོ་གིས་རྒྱལ་པོ་ལ་སྙུང་གཞི་སྡུག་ཅག་ཟེར་བ་ས་རེད། ག་རེ་ཡིན་ན་གསོལ་རོགས་བྱེད་མ་གཏོགས་འདི་འགན་ཟ་ས་མ་རེད། ང་ཁ་ཁ་ཡིན་ན་རུང་གི་ཁ་ཁ་ཡིན་ན་རུང་ཅིག་ན་ཚ་སྡུག་ཅག་ཟེར་བ་ས་རེད་མ་གཏོགས་འདི་ནི་སྐྱོ་རུ་འགྲོ་གི་འདུག་དེ་ང་ཚོ་ལ་བཀའ་གནང་རོགས་བྱེད། ང་ཚོ་ཐབས་ཤེས་བྱེད་གི་ཡིན་ཟེར་ནས། ང་ན་ཚ་བཞག་པ་ཁ་ཁ་ཡིན་ན་ཨ་ནི་ག་རེ་རེད། ཁྱོད་རང་སེམས་ཁྲལ་ན་བྱེད་བ་ས་རེད། གཟུགས་པོ་དཔེ་སྐྱོ་པོ་རེད་འགྲོ་གི་འདུག་ཟེར་ནས། ད་ང་སེམས་ཁྲལ་བྱས་ན་ག་རེ་བྱས་ན་དགེ་བ་དེ་ང་ལ་རྩ་བ་ཉིད་ནས་ཐོབ་གི་མི་འདུག་ག། ང་ལ་སེར་སྣ་ནི་མེད། ང་རང་གི་དགའ་བཞིན་སྤྲོ་བཞིན་དུ་ཕུལ་ཡ་ཡིན་མ་གཏོགས་ང་སུ་གཅིག་འུ་ཡ་བྱས་ནས་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་ལ་གསོལ་ཚིགས་གཏོང་ག་རེ་ཟེར་ནས་འུ་ཡ་བྱེད་མཁན་ཡང་སུ་གཅིག་མེད། ང་རང་གི་སེར་སྣ་ཡང་མེད། ཡིན་ན་ཡང་དགེ་བ་དེ་ང་ལ་རྩ་བ་ཉིད་ནས་ཐོབ་གི་མི་འདུག་དེ་ང་ལ་སེམས་ཁྲལ་འདུག་ལབ་འདུག་ག། བློན་པོ་དེ་གིས་ད་དེ་ཚོ་དྲག་གི་རེད། དགེ་བ་ཁྱོད་རང་ཐོབ་ཡ་ངས་བྱས་ཐོབ་གི་རེད་ཟེར་ཏེ་སེམས་ཁྲལ་མ་བྱེད། རྒྱལ་པོ་ཁྱོད་རང་བློ་བདེ་པོ་བྱས་ནས་བསྡད་ཟེར་འདུག་ག། ཡིན་ན་ཁྱོད་ཐོབ་གི་རེད། ད་ཁྱོད་རང་བསྡད་ཨ། དེ་རིང་ངས་ཁྱོད་རང་ལ་དགེ་བ་བསྔོ་ཡ་ངས་བྱས་ཡོང་། ཐབས་ཤེས་ང་ལ་ཡོད་རེད་ཟེར། ཨ་ནི་ག་རེ་ཡིན་ན་ཟེར། ཨ་ནི་དེ་འདྲ་ཞིག་གི་གསོལ་ཚིགས་དེ་ཡར་གཏོང་ནས་དགེ་བ་བསྔོ་གྲབས་བྱས་ནས་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་བ་འདི་སུ་ལ་བསྔོ་དགོས་ཟེར་སྐད་དྲི་བ་གཏོང་གི་རེད་བ། དྲི་བ་གཏོང་གི་དེ་ལ། བློན་པོ་དེ་མར་ཕྱིན་ནས་རྨོ་དེ་ལ་རྒྱུག་པ་གིས་བརྡུངས་བཞག་འདུག་ག། རྨོ་དེ་སྐུ་མཁྱེན་ཟེར་ནས་སྐད་རྒྱག་ནས་ཕལ་ཆེར་ནས་རྨོ་དེ་རོ་ཟེར་སར་བརྡུངས་བཞག་ནས། གདུལ་བྱ་དེ་ལ་སྨོན་པ་གི་ཚིག་བརྒྱད་མ་དེ་རྗེས་སུ་ཡི་རང་སྒོམ་ལོང་བྱུང་མི་འདུག་ག། རྗེས་སུ་ཡི་རང་སྒོམ་ལོང་བྱུང་ཡོད་མ་རེད། དེ་སྔ་ལ་ཁོ་རང་ཨ་ཙི་སངས་རྒྱས་བཅོམ་ལྡན་མི་དེ་སྦྱིན་བདག་འདི་དངོས་གནས་དྲང་གནས་བསོད་ནམས་ཆེན་པོ་རེད། ཨ་ཙི་ཉི་མ་རྟག་པར་ལ་སངས་རྒྱས་བཅོམ་ལྡན་འདས་གང་དུ་ཕྱིན་པ་ལ་འདི་འདྲའི་གསོལ་ཚིགས་སུ་གཏོང་གི་ཡོད། བསོད་ནམས་ཆེན་པོ་རེད་ཨ་ཟེར་ནས་རྗེས་སུ་ཡི་རང་སྒོམ་གི་འདུག་ག། ད་ཁྱེད་ཀྱི་པ་གི་གདུལ་བྱ་དེ་ཁོ་ན་ནས་ཨ་ར་དུ་ཚེ་ལ་སྐད་རྒྱག་ནས་རྗེས་སུ་ཡི་རང་སྒོམ་ལོང་བྱུང་མི་འདུག་ག། འོ་དེ་ཉི་མ་དེ་ལ་ད་ཁོ་ལ་རྒྱལ་པོ་ལ་བསྔོ་བ་རེད། ཨ་ནི་རྒྱལ་པོ་ལོ་དེ་ནས་གད་མོ་ཤོར་ནས་ཚེ་བློན་པོ་དེ་བཙལ་གི་རེད། ག་རེ་དེ་རིང་ང་ལ་བསྔོ་ཟེར་ནས་དེ་བསྔོ་གི་རེད་བ། ཁྱེད་རང་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་ལ་ཨ་ནི་གསོལ་ཚིགས་སྟོང་དུ་གཏོང་གི་ཡོད་རེད་དེ་ཁྱེད་ལ་སྤོབས་པ་ན་ཞིག་ཡོད་རེད་བ། ཁྱེད་རྗེས་སུ་ཡི་རང་བྱེད་གི་ཡོད་མ་རེད་བ། མོ་མི་རྗེས་སུ་ཡི་རང་བྱེད་གི་ཡོད་རེད། འོ་དེ་གི་དགེ་བ་ཁོ་ལ་ཐོབ་པ་རེད་ཟེར་དེ་བཀའ་གནང་བ་རེད། དེ་ཡིན་ཙང་ང་རང་ཚོ་རྗེས་སུ་ཡི་རང་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་འདུག་ག། སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་ལ་ཞལ་ལག་ཐ་མ་ཁོ་སྤྲད་མ་སོང་བ་མོ། དགེ་བ་གང་ག་ཁོ་ལ་འགྲོ་གི་འདུག་ག། ད་དེ་ཚོ་ང་རང་ཚོ་དགོངས་པ་བཞེས་ནས། གནས་ཆུང་བསྟན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར། རེད་པ། དེ་རྣམ་ཐར་ཚོ་དུ་དུ་ལུ་སྐད་ག་ཡ་དེ་རྗེས་འཇུག་གདུལ་བྱའི་ཉམས་ལེན་ལ་ཕེབས་པའི་ཆེད་དུ་རེད་པ། ང་རང་ཚོ་ངོས་ནས་ཡིན་ན་དེ་ནས་བྱས་ནས་རྗེས་སུ་ཡི་རང་བྱས་བྱས་ན་ཕན་ཡོན་དེ་ཚོ་གང་ག་ཡོང་གི་ཡོད་རེད། འོ་དེ་ཡིན། དེ་ཡིན་ད་དེ་ཙམ་ངན་དུ་འགྲོ་བའི་སྒོ་ནས། ཨོ་ཤ་འདི་ཕན་ཡོན་དེ་ཁ་ཚོ་གཅིག་ཞུ་ཚར་རེད། ད་ཞུ་ཚར་ཡོད་མ་རེད། རྗེས་སུ་ཡི་རང་གི་སྐོར་དེ་ཅིག་ཞུ་ངེས་ནས་ཁྱོད་རང་ཚོ་ཤེས་ཡོད་རེད། ཕར་ཕྱོགས་དེ་ཁ་འདོན་དེ་དེ་ལ་ཡོད་ན་དེ་ལ་རྗེས་སུ་ཡི་རང་བྱས་ཆོག་ག་རེད། ཆད་མེད་ཅིག་ཕར་གི་ཡོད་ན་རྗེས་སུ་ཡི་རང་བྱས་ཆོག་ག་རེད། རྗེས་སུ་ཡི་རང་བྱེད་ཡ་ལ་མང་པོ་འགའ་ཡ་ཡོད་མ་རེད་པ། འོ་དེ་ཡིན་ད་ངས་དེ་ཞུས་པ་ཡིན། ད་འདི་རྗེས་ཟློས་བྱས་ཤོག་ཨ། དཀོན་མཆོག་གསུམ་ལ་བདག་ཕྱག་འཚལ། སྡིག་པ་ཐམས་ཅད་སོ་སོར་བཤགས། འདི་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་ཕྱག་འཚལ། བྱང་ཆུབ་བར་དུ་བདག་ཕྱག་འཚལ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་ཕྱག་འཚལ། དཀོན་མཆོག་གསུམ་ལ་བདག་ཕྱག་འཚལ། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་ཕྱག་འཚལ། བྱང་ཆུབ་བར་དུ་བདག་ཕྱག་འཚལ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཞུ་དགོས་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པའི་ཚིག་འདི་ཁ་ཚིག་དེར་ཁྱོད་རང་ཚོ་བསམ་བློ་གཏོང་ག་རེད་ད། ད་ང་རང་ཚོ་ཁ་སང་ཡོང་མཁན་དེ་ཚོ་ཁ་སང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་རེད་བ། ལེན་ཚར་བ་ཡིན་ད་ད་དེ་ལ་མྱོང་ཡོང་ན་མྱོང་བ་སོ་སྐྱེས་སོང་ཟེར། མྱོང་མེད་ན་གོང་ནས་གོང་དུ་འཕེལ་སོང་སོ་སོ་གི་དམིགས་པ་བྱས། ད་དེ་རིང་གཞི་ནས་ཡོང་མཁན་དེ་ལས་ནི་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་ཐོབ་སོང་སོ་སོ་གི་གང་ཟག་སོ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 ་གི་བསམ་བློ་གཏོང་ཡ་རེད། ཁ་སང་ཡོང་མཁན་དེ་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཚར་རེད། དེ་ཡིན་ད་གཏན་དུ་མྱོང་བསྡད་ཡོད་ན་མྱོང་བ་སོ་སྐྱེས་སོང་སོ་སོ་ཟེར། རེད་བ། ཨ་ནི་མྱོང་མེད་ན་གོང་ནས་གོང་དུ་འཕེལ་སོང་སོ་སོ་གི་དམིགས་པ་བྱས། དེ་རིང་གསར་པ་ཡོང་མཁན་དེ་ནས་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་གསར་དུ་ཐོབ་སོང་སོ་སོ་གི་དམིགས་པ་བྱས་ནས་དེ་ནས་རྗེས་སུ་ཡི་རང་དགའ་བ་སྒོ་ནས་ད་ད་རེས་ཡག་པོ་བྱུང་སོང་སོ་སོ་གི་དམིགས་པ་བྱས་ཤོག་ཨ། དཀོན་མཆོག་གསུམ་ལ་བདག་ཕྱག་འཚལ། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་ཕྱག་འཚལ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཁྱོད་རང་ཚོ་བཅོམ་ལྡན་འདས་སྨན་པའི་རྒྱལ་པོའི་སྐུ་ཞིག་གར་ཁ་སང་ཟེར་བ་ནང་བཞིན་གྱི་ད་ང་རང་ཚོ་སྨན་པའི་རྒྱལ་པོའི་གི་ཡིན་ནོ་ཞུ་དགོས་ཨ་ཡིན། ད་བཅོམ་ལྡན་འདས་སྨན་པའི་རྒྱལ་པོའི་གི་སྐུ་བྱུང་སོང་སོ་སོ་ཟེར། ད་གོ་ད་རང་རང་སོ་སོ་གི་ད་ད་ལྟ་དབང་བཤད་ཡག་གི་ ཡི་དམ་དེ་གི་སྐུ་ཆེ་སོང་སོ་སོ་གི་དམིགས་པ་བྱེད་ག་རེད་ལ། ངས་ད་ལྟ་འདི་སྤྲོ་འདི་ལ་གཟུགས་པོ་རྙིང་པ་དེ་ཕར་མེད་པ་རེད་འདི་ད་ཅི་མདོར་བསྡུ་ན་བསམ་པ་ཡག་པོ་ཅིག་སླེབས་སོང་སོ་སོ་གི་དམིགས་པ་བྱེད་ཆོག་ཨ། ཨོཾ་བྷནྡྷ་བྷནྡྷ་ཀུ་ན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 ོ། ཨོཾ་བྷནྡྷ་བྷནྡྷ་ཀུ་ན་ན་ནོ། ཨོཾ་བྷནྡྷ་བྷནྡྷ་ཀུ་ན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 ོ། ཨོཾ་བྷནྡྷ་བྷནྡྷ་ཀུ་ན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 ོ། ཨོཾ་བྷནྡྷ་བྷནྡྷ་ཀུ་ན་ན་ནོ། ཨོཾ་བྷནྡྷ་བྷནྡྷ་ཀུ་ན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 ོ། ཨོཾ་བྷནྡྷ། ཨོཾ་སྭ་བྷཱ་ཝ་ཤུདྡྷ་སྭ་བྷཱ་ཝ་སྭ་བྷཱ་ཝ་ཤུདྡྷ་སྭ་བྷཱ་ཝ་ཤུདྡྷ། སྟོང་པའི་ངང་ལས་ཧཱུྃ་ལས་པདྨ་དང་། ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་སློབ་མ་རྣམས་ཀྱི་སེམས་ཉིད་ཀྱི་ངོ་བོ་ཨ་ར་ལ་རྣམ་པར་སྦྱར་བ། ད་ཅི་ཡག་འདུག་གི་འདུག་ག་འདི་ཡག་ཨ་ར་ལ་རྣམ་པར་སྦྱར་བ། ལྟེ་བ་ལ་ཡི་གེ་ཧཱུྃ་གིས་མཚན་པ། དེ་ལས་ཡི་གེ་དེ་ཁྲི་པ་པ་ཅན་སེམས་ཅན་ཐམས་ཅད་ཀྱི་རེ་དོགས་41་ནད་དང་བཅས་པའི་འབྱུང་བ་ཚེ་རབས་ནས་ཡོངས་སུ་གྱུར་པ། སྟོན་པ་བཅོམ་ལྡན་འདས་མི་རྗེ་ལ་མཎྜལ་ཡི་གེ་གཅིག་ཀྱང་ཕུལ། སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་པ་ཡི་ཆོས་འཆད་ཅིང་ཕྱག་ཨ་རུ་རི་སྡོང་པོ་བསྣམས་པ། ལག་བརྡ་དང་བཅས་པ་མཛད་ཅིང་གཡས་མཆོག་ཕྱག་གི་མཐིལ་བསྣམས་པ། ལྷུང་བཟེད་བདུད་རྩིས་གང་བ་བསྣམས་པ། གཅིག་གིས་དམར་པོ་གསོལ་བ་སོགས་སྤྲུལ་སྐུའི་ཆ་ལུགས་ཀྱི་མཚན་དང་དཔེ་བྱད་ཀྱིས་སྤྲས་པ། ཕྱག་རྡོ་རྗེ་ལྕགས་སྒྲོག་གིས་འཁྱུད་པ་སྟེ། ལྷ་དང་དྲང་སྲོང་རིག་པ་འཛིན་པའི་ཚོགས་ཀྱིས་བསྐོར་བའི་གཙོ་འཁོར་རྣམས་ཀྱི་དཔྲལ་བ་མགྲིན་པ་ཐུགས་ཀར་ཧཱུྃ། ཐུགས་ཀར་ཧཱུྃ། ཐུགས་ཀར་ཧཱུྃ་གིས་མཚན་པར་གྱུར། ད་ཁྱོད་རང་ཚོ་དེ་ནི་སྨིན་པའི་རྒྱལ་པོའི་སྐུ་ཞིག་ཚར་རེད་པ། ད་འདི་ཚོ་ག་རེ་ད་ཁྱོད་རང་ཚོ་འདི་ནི། སློབ་དཔོན་དང་བདེ་གཤེགས་གཉིས་ཀྱི་ཐུགས་ཀ་ནས་ཀྱང་འོད་ཟེར་ཕྱོགས་བཅུར་འཕྲོས་ནས་དེ་ནི། བཅོམ་ལྡན་འདས་སྨན་པའི་རྒྱལ་པོ། སྨན་གྱི་བླ་དྲང་སྲོང་རིག་པ་འཛིན་པའི་ཚོགས་ཀྱིས་བསྐོར་བ་དཔག་ཏུ་མེད་པ་ཞལ་དྲངས་པ་རྣམས་ཁྱེད་རང་རྣམས་ཀྱི་ལུས་ལ་ཆར་འབབ་པ་ཞིག་དང་ཕར་ཐལ། སིལ་སིལ་ཐལ་ཏེ་དངོས་གྲུབ་རབ་འབྱམས་ཐམས་ཅད་ཐོགས་པ་མེད་པར་ཞུ་སོང་སྙམ་པའི་དམིགས་པ་བྱེད་ག་རེ། ཧ་གོ་རེད། ཨོ། སྟོང་པའི། དེ་ནས་སློབ་དཔོན་དང་བདེ་གཤེགས་གཉིས་ཀྱི་ཐུགས་ཀ་ནས་འོད་ཟེར་ཕྱོགས་བཅུར་འཕྲོས། མཎྜལ་ཡར་སྣང་བའི་ཞིང་ཁམས་སུ་རབ་འབྱམས་ཀྱི་ཞིང་སྣང་བ། བཅོམ་ལྡན་འདས་སྨན་པའི་རྒྱལ་པོ་ལ་སྨན་གྱི་དྲང་སྲོང་རིག་པ་འཛིན་པའི་ཚོགས་ཀྱིས་བསྐོར་བ་དཔག་ཏུ་མེད་པ་སྤྱན་དྲངས་པ། ཁྱེད་རང་རྣམས་ཀྱི་སྐུ་ལུས་ལ་ཆར་བཞིན་དུ་བབས་ཏེ་སིལ་སིལ་ཐིམ་པས་བྱིན་རླབས་དང་དངོས་གྲུབ་རབ་འབྱམས་ཐོགས་པ་མེད་པར་ཞུ་སོང་སྙམ་པའི་དམིགས་པ་བྱེད། ཨོ། མཎྜལ་ཡར་སྣང་ཞིང་ཁམས་ནས། བཅོམ་ལྡན་སྨན་གྱི་བླ་མ་དང་། སྨན་གྱི་དྲང་སྲོང་རིག་འཛིན་པ་ཆེ། དབང་བསྐུར་ཆུ་རྒྱུན་འདི་ཕོབ་ཅིག། ད་ཡང་ཁྱོད་རང་ཚོ་གི་དེ་ནས་སློབ་དཔོན་དང་བདེ་གཤེགས་གཉིས་ཀ་ལ་དེ་ནས་དད་པ་ཤུགས་དྲག་པོ་བྱས་པའི་རྐྱེན་གྱིས་དེ་ནས་སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས། བདེ་གཤེགས་ཀྱི་ཐུགས་ཀ་ལ་ཕར་ཕོག། དེ་ནས་ཕར་འོད་ཟེར་འཕྲོས་ནས་བདེ་གཤེགས་ཀྱི་ཐུགས་ཀ་ལ་ཕོག་སྟེ་ཐུགས་རྒྱུད་ཀྱི་བཅོམ་ལྡན་འདས་ཀྱི་ཨ་ནི་ཕྱག་གི་བཅོམ་ལྡན་འདས་དེའི་ཕྱག་གི་ཨ་རུ་ར་སྡོང་པོ་ཕྱག་སྨན་ཨ་རུ་ར་སྡོང་པོ། ཨོ། ཨ་རུ་ར་དང་ཨ་ནི་ལྷུང་བཟེད་ཡོད་རེད། ལྷུང་བཟེད་བདུད་རྩི་སྨན་གྱི་ཆུ་རྒྱུན་འབབ་པ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་ཞུགས། ཁྱེད་དེ་ནང་ནས་སྨན་ལྷུང་བཟེད་ནང་ནས་བདུད་རྩི་མར་བབས་ནས་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་ཞུགས། ལུས་ཀྱི་ནང་ཐམས་ཅད་བདག་དང་ཁོང་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཉན་ཐོས་དང་། དེས་བསྐྱེད་པའི་84ནད་རིགས་84ཟེར་ཟེར་བ་རེད་པ། ནད་རིགས་84ནད་ལ་སོགས་པའི་སྡུག་བསྔལ་ཐམས་ཅད་བྱང་ཞིང་དག། བཅོམ་ལྡན་འདས་སྨན་པའི་རྒྱལ་པོའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་ཐོབ་ཅིང་སྙམ་པའི་དམིགས་པ་མཛད། ད་བུམ་པ་དེ་མགོ་ལ་བཞག་ཟེར་ན་དམིགས་པ་བྱེད་ཡ་མི་བྱ་མ་མ་ཁུ་ར། བུམ་པ་དེ་མགོ་ལ་བཞག་ནས་ཁྱོད་རང་ཚོ་ལ་དེ་བྱེད་སོང་སོང་སོང་དམིགས་པ་བྱེད་ག་རེད། ཇི་ལྟར་སྟོན་པ་སངས་རྒྱས་ནི། ལྷ་རྣམས་ཀྱིས་ནི་དྲི་དག་དང་། ལྷ་ཡི་ཆུ་ནི་བཏུང་བ་ཡིས། དེ་བཞིན་བདག་གི་ལུས་པོ་སྭཱ་ཧཱ། ཏདྱ་ཐཱ། ཏདྱ་ཐཱ། ས་མ་ཡ། ཤྲཱི་ཧཱུྃ། དེ་ལྟར་དབང་བསྐུར་བའི་ཆུ་བླ་མ་སྤྱི་བོར་ཆུ་བབས་ལས་མི་ཕྱེད་པའི་དབུགས་འབྱིན་པའི་སྦྱིན་པ་བྱིན་པའི་དམིགས་པ་མཛད། ཅི་ཀོ་ཡ་ཅི་མེད་པ། ཨ། འོ་ཅི་དེ་འོ་ཅི། འདི་ཆུ་དེ་སྤྲོ་གི་རེད། ཆུ་དེ་བཏུང་ནས་ནི་ལུས་ཀྱི་ནང་ཐམས་ཅད་བདུད་རྩི་གིས་ཏག་ཏག་གང་ནས་ནད་གདོན་སྡིག་སྒྲིབ་བར་ཆད་ཐམས་ཅད་བྱང་ཞིང་དག་སོང་སོང་སོང་དམིགས་པ་བྱེད་དགོས་རེད་ད། སྨན་དེ་ཅི་ཅི་བཏུང་ཡོད་རེད། བཅོམ་ལྡན་འདས་སྨན་པའི་རྒྱལ་པོའི་སྨན་དང་། འོ་དེ་ད་ཐུབ་པ་ཚོ་ཅིག་ལུས་ཀྱི་ནང་ཐམས་ཅད་ཏག་ཏག་གང་། ནད་རིགས་484ཐམས་ཅད་ཕར་འཇོམས་པའི་འཇོམས་སོང་སོང་སོང་གི་དམིགས་པ་བྱེད། ཨ་ནི་ཚེ་སེམས་ལ་བློ་བདེ་པོ་རང་ཡོང་ཡ་ཅིག་གི་བར་དུ་བསམ་བློ་གཏོང་ཡ་ཡོད་རེད། ཡ་ལོ་ངའི་ལོ་ཆུང་ཞིག་འདུག་པས་འདི་མི་ཚེ་དུ་འདི་ཁ་ཡ་ཡོད་རེད་ད། མི་ཁ་ཤས་འདུག་དེ་རེད་ཡ། ད་ཡང་ཁྱོད་རང་ཚོ་བླ་མ་ལ་དད་པ་ཤུགས་དྲག་པོ་བྱས་པའི་རྗེས་བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས་ནས་བདེ་གཤེགས་ཀྱི་ཐུགས་ཀ་ལ་ཕོག། བདེ་གཤེགས་ཀྱི་བསྟི་གནས་དེ་ནས་བཅོམ་ལྡན་འདས་སྨན་པའི་རྒྱལ་པོའི་སྐུ་དཔག་ཏུ་མེད་པ་བཞུགས་ཏེ་དེ་ནས་ཁྱོད་རང་རྣམས་ཀྱིས་དེ་ནས་ག་འདྲ་ག་རུ་དེ། ཁྱོད་རང་རྣམས་ཀྱི་མིག་ཚོ་ལ་འདི་ནི་ཕར་ཐག་སོ་སོ་སོ་མིན་པ་བྱས་པ་རེད། ཧ་གོ་ད་ཐག་སོ། མིག་ཚོ་དུ་ཐོན་པའི་སྐུ་ཡི་བྱིན་རླབས་ཐམས་ཅད་ཐོབ་ཅིང་མྱོང་བའི་མོས་པ་མཛོད། ཅེས་པ་ལས། ཆོས་ཀྱི་སྐུ་ལ་སྙོམས་པའི་བཅོམ་ལྡན་འདས། ཚེ་དང་ལྡན་པའི་ངེས་འབྱིན་དུ་བ་ཚེ། དུས་དང་གནས་སུ་སངས་རྒྱས་མི་འདྲ་ལ་མི་འདྲ་ཡ་ཡི། མི་འདྲ་ཡ་ཡི་སྐུ་ཡི་བྱིན་རླབས་ཐོབ་པ་ཏེ་ཡ་ཏོ་བི་ག་ཏ་བི་ག་ཏ་མ་ག་ཏ་ར་ཏ་མ་ག་ཏ་ཏེ་ཡ་ཏོ་བི་ག་ཏ་བི་ག་ཏ་མ་ག་ཏ་ཏེ་ཡ་ཏོ་བི་ག་ཏ་བི་ག་ཏ་མ་ག་ཏ་ས་མ་ག་ཏ་ཀ་ཡ་བ་ཡ་ཀ་ཡ་ཨ་བི་ག་ཏ་ཨོ་མ་བེ་ཏེ་ཡ་ཏོ་བི་ག་ཏ་བི་ག་ཏ་མ་ག་ཏ་ཀ་ཡ་ཨ་བི་ག་ཏ་ཨོ་མ་བེ་ཏེ་ཡ་ཏོ་བི་ག་ཏ་མ་ག་ཏ་ཀ་ཡ་ཨ་བི་ག་ཏ་ཨོ་མ་བེ། མ་ཚོགས་ལ་དུས་ག་རེ་ད་འདི་ལ་བཞག་ནས་འདི་ལ་ཐུག་འདུག་མ། དེ་འདི་ལས་ཐོས་ནས་སྐུ་དེ་ཚོ་ཁྱོད་རང་ཚོ་ལ་མ་ཚོར་བར་ཐར་སོང་ཟེར། ཐར་སོང་སོ་སོ་དམིགས་པ་བྱས་དེ་ནས་བཅོམ་ལྡན་འདས་སྨན་པའི་རྒྱལ་པོའི་སྐུ་ཡི་བྱིན་རླབས་ཐམས་ཅད་ཐོབ་ཅིང་མྱོང་བའི་དམིགས་པ་མཛད་དགོས། ཡང་བླ་མ་ལ་མོས་གུས་དྲག་པོ་མཛད་པའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་ནས་བདེ་གཤེགས་ཀྱི་ཐུགས་རྒྱུད་བསྐུལ། བཅོམ་ལྡན་འདས་ཀྱི་མགྲིན་པ་ལ་གཟུངས་སྔགས་འོད་ཟེར་འཕྲོ་བ་དཔག་ཏུ་མེད་པ་བྱས། ཁྱེད་རང་རྣམས་ཀྱི་མགྲིན་པ་ལ་ཐིམ་པས་སྨན་པའི་རྒྱལ་པོའི་གསུང་གི་བྱིན་རླབས་ཐམས་ཅད་ཐོབ་ཅིང་མྱོང་བའི་དམིགས་པ་མཛད། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། ཚེ་དང་ལྡན་པའི་ངེས་འབྱིན་དུ་མངའ་སྟེ། དེ་ལྟར་ནི་ཟེར་ཟེར་ཟེར། མི་འགྲོ་ཡ་གི་གསུང་གི་བྱིན་རླབས་ཐོབ། ཏེ་ཡ་ཏ་བི་ཀ་ཏ་བི་ཀ་ཏ་ཨོ་མ་བི་ཀ་ཏ་ས་མ་ཀ་ཡ་བ་ཀ་ཏེ་བ་ཀ་ཨ་བི་ཀ་ཏ་ཨོ་མ་ཏེ་ཡ་ཏ་བི་ཀ་ཏ་བི་ཀ་ཏ་མ་བི་ཀ་ཏ་བ་ཀ་ཨ་བི་ཀ་ཏ་ཨོ་ཏེ་ཡ་ཏ་བི་ཀ་ཏ་བི་ཀ་ཏ་མ་བ་ཀ་ཨ་བི་ཀ་ཏ་ཧཱུྃ། འདི་མ་འདི་ཚིག་དེ་རེད། འོ་དེ་རེད་པ། ད་ལྟའི་ཚོ་ར་ཚོ་ལ་མགྲིན་པ་ལ་ཐོས་ནས་གསུང་གི་བྱིན་རླབས་ཐམས་ཅད་ཐོབ་ཅིང་མྱོང་བའི་དམིགས་པ་མཛད་ག། བཅོམ་ལྡན་འདས་སྨན་པའི་རྒྱལ་པོའི་གསུང་མགྲིན་པ་ལ་ཡོད་རེད་པ། འོ་དེ། ཨ་ཡ་ད་ཡང་ད་ལྟ་དེ་རེད་པ། བླ་མ་ལ་དད་པ་ཤུགས་དྲག་པོ་བྱས་པའི་རྐྱེན་གྱིས་བླ་མའི་ཐུགས་ཀ་ནས་འོད་ཟེར་བདེ་གཤེགས་ཀྱི་ཐུགས་ཀ་ལ་ཕོག། བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་བཅོམ་ལྡན་འདས་ཀྱི་ཐུགས་ཀ་ནས་ས་བོན་ཧཱུྃ་སྔོན་པོ་དཔག་ཏུ་མེད་པ་ཞིག་ས་བོན་ཡི་གེ་ཧཱུྃ་སྔོན་པོ། ཡི་གེ་ཧཱུྃ་སྔོན་པོ་ཐུགས་ཀའི་ས་བོན་ཧཱུྃ་སྔོན་པོ་དཔག་ཏུ་མེད་པ་ཞུགས་ནས་ཁྱེད་རང་རྣམས་ཀྱི་སྙིང་ག་ལ་ཕར་ཐིམ་པས། ཨ་ནི་སྨན་པའི་རྒྱལ་པོའི་གི་ཐུགས་ཀྱི་བྱིན་རླབས་ཐམས་ཅད་ཐོབ་ཅིང་མྱོང་བའི་དམིགས་པ་མཛད་དགོས་རེད། འདི་ཚིག་ལས་ནི་ཨ་ན་ཐུག་ག་ད་ཁྱོད་རང་ཚོ་ཐུགས་ཀར་ཐོས་པ་ཙམ་གྱིས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་བྱིན་རླབས་ཐམས་ཅད་ཐོབ་ཅིང་མྱོང་བའི་དམིགས་པ་བྱེད་དགོས། ད་ཡང་ཁྱོད་རང་ཚོ་གི་བླ་མ་ལ་དད་པ་ཤུགས་དྲག་པོ་བྱས་པའི་རྐྱེན་གྱིས་བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས་བདེ་གཤེགས་ཀྱི་ཐུགས་ཀ་ལ་ཕོག། ཧ་གོ་ད་རང་བདེ་གཤེགས་ཀྱི་ཐུགས་ཀ་ལ་ཕོག། ཨ་ནི་བཅོམ་ལྡན་འདས་ཀྱི་ལྟེ་བ་ནས། བཅོམ་ལྡན་འདས་ཀྱི་ལྟེ་བ་ནས་ལས་དེ་ནས་ད་ལྟ་དེ། ལྷུང་བཟེད་བདུད་རྩིས་གང་བ་དཔག་ཏུ་མེད་པ་བྱུང་། ཨ་ནི་ཁྱོད་རང་རྣམས་ཀྱི་དེ་ནས་ལྟེ་བ་ལ་ཐིམ་པས་སྨན་པའི་རྒྱལ་པོའི་གི་དེ་ནས་ད་ག་རེ་བ་ཡོན་ཏན་གྱི་བྱིན་རླབས་ཐམས་ཅད་ཐོབ་ཅིང་མྱོང་བའི་དམིགས་པ་མཛད་དགོས་རེད། སྐུ་གསུང་ཐུགས་ཡོན་ཏན་ཡང་རེད་པ། ཡོན་ཏན་གྱི་བྱིན་རླབས་ཐོབ་ཅིང་སྙམ་པའི་དམིགས་པ་མཛད། ཐུགས་རྗེ་མཁའ་ལ་མཉམ་པའི་བཅོམ་ལྡན་འདས། ཚེ་དང་ལྡན་པའི་ངེས་རིག་ནུས་པ་ཅན། དུས་དང་གནས་དང་སེམས་ཅན་ཐམས་ཅད་ལ། ངེས་འགྲོ་ཡ་གི་ཡོན་ཏན་བྱིན་གྱིས་རློབས། ཏདྱ་ཐཱ། བི་ཥི་ཏ་བི་ཥི་ཏ་ན་བི་ཥི་ཏ་བི་ཥི་ཏ་ཀརྨ་ཀ་རི་ཀ་ག་ཎ་ཨ་བྷི་ཥི་ཏ་སྭཱ་ཧཱ། ཏདྱ་ཐཱ། བི་ཥི་ཏ་བི་ཥི་ཏ་མ་བི་ཥི་ཏ་ག་ཎ་ཨ་བྷི་ཥི་ཏ་སྭཱ་ཧཱ། ཏདྱ་ཐཱ། བི་ཥི་ཏ་བི་ཥི་ཏ་ག་ཎ་ཨ་བྷི་ཥི་ཏ་སྭཱ་ཧཱ། མོ་ཡ་འདི། ལྟེ་བ། ལྟེ་བ་ས། འོ་ཡ། ད་ཡང་ཆོག་ཏུ་གི་དེ་ནི། བླ་མ་ལ་དད་པ་ཤུགས་དྲག་པོ་སྐྱེས་པའི་རྗེས་ནས་བླ་མའི་ཐུགས་ཀ་ནས་འོད་ཟེར་གྱིས་མདུན་བསྐྱེད་ཀྱི་ཐུགས་ཀ་ལ་ཕོག། མདུན་བསྐྱེད་ཀྱི་དེ་ནི། ད་ལྟེ་བ་ནས་ཟེར་ན་གསང་གནས་ནས་ནི་མ། ཨ་ནི། ད་ལྟ་དེ་རེད། ཨ་རུ་ར་སྡོང་པོ། ལོ་མ་དང་འདབ་མ་དང་ལྡན་པ་དཔག་ཏུ་མེད་པ་ཞིག་ཁྱོད་ཁྱེད་རང་རྣམས་ཀྱི་གསང་གནས་སུ་ཐིམ་པས་སྨིན་པས་བརྒྱན་པའི་ཕྲིན་ལས་ཀྱི་བྱིན་རླབས་ཐམས་ཅད་ཐོབ་ཅིང་སྙམ་པའི་དམིགས་པ་མཛད། ཐུགས་རྗེ་མཁའ་ལ་མཉམ་པའི་བཅོམ་ལྡན་འདས། དེ་ཚེ་སེམས་ཅན་ངེས་རིག་ནུས་པ་ཅན། དུས་དང་གནས་དང་སེམས་ཅན་ཐམས་ཅད་ལ། དེ་ལྟར་ཡང་ཡང་ཕྲིན་ལས་བྱིན་གྱིས་རློབས། ཏདྱ་ཐཱ། བི་ཥི་ཏ་བི་ཥི་ཏ་མ་བི་ཥི་ཏ་ཀརྨ་ཀ་རི་སྭཱ་ཧཱ། ཀརྨ་ཨ་བྷི་ཥི་ཏ་སྭཱ་ཧཱ། ཥི་ཏ་ཧཱུྃ། ཏདྱ་ཐཱ། བི་ཥི་ཏ་བི་ཥི་ཏ་མ་བི་ཥི་ཏ་ཀརྨ་ཨ་བྷི་ཥི་ཏ་སྭཱ་ཧཱ། ཏདྱ་ཐཱ། བི་ཥི་ཏ་བི་ཥི་ཏ་མ་བི་ཥི་ཏ་ཀརྨ་ཨ་བྷི་ཥི་ཏ་ཧཱུྃ།